ད་ད་ལྟ་ངས་ད་ལྟ་འདིར་ཕེབས་མཁན་ཚང་མ་ང་རང་སློབ་མ་ཡིན་ཙང་བརྩེ་བའི་ཐོག་ནས་ག་རེ་ཞུ་གི་ཡོད་ཟེར་ན། ཨ་ནི་རྗེ་རིན་པོ་ཆེ་གི་ཡོན་ཏན་གཞིར་གྱུར་པ་ནང་ལ། ཡོན་ཏན་ཀུན་གྱི་གཞིར་གྱུར་དྲིན་ཅན་རྗེ། ཚུལ་བཞིན་བསྟེན་པ་ལམ་གྱི་རྩ་བ་རུ། ལེགས་པར་མཐོང་ནས་འབད་པ་དུ་མ་ཡིས། གུས་པ་ཆེན་པོས་བསྟེན་པར་བྱིན་གྱིས་རློབས་གསུངས་ནས། ད་དགེ་བའི་བཤེས་གཉེན་ཐེབས་ཆག་བཟོ་འདྲ་བ་ཅིག་ཡིན་པ་ཡིན་ན་ནི། ཨ་ནི་དེ་དང་དེ་བསྟེན་ན་ཕན་ལས་གནོད་པ་ཆེ་བ་རེད། ད་སོ་སོའི་ངོས་ནས་བརྟག་དཔྱད་མང་པོ་བྱས་པའི་ཐོག་ནས་ཨ་ནི་བླ་མ་ཕ་གི་ཅིག་ད་དཔེ་ཆ་ནས་བཤད་པ་ནང་བཞིན་གྱི་ཡོན་ཏན་དེ་ཉིད་20། དེ་ཉིད་10། དེ་འདྲ་གི་ཡོན་ཏན་ཡོད་མཁན་གྱི་བླ་མ་ཅིག་རག་ན་ད་དཔེ་མ་སྲིད་ཀྱི་སྐལ་བ་བཟང་པོ་རེད། གལ་ཏེ་དེ་འདྲ་ཅིག་མ་རག་པ་ཡིན་ན་ཡང་། ཨ་ནི་ཅིག་གི་ལམ་རིམ་ཆེན་པོ་ནང་གསུངས་པ་ནང་བཞིན་གྱི་བཤེས་གཉེན་ཆོས་བཅུ་ལྡན། ཆོས་ལྔ་ལྡན། དེ་འདྲ་འདྲ་པོ་ཅིག་ཨ་ནི་ཆོས་གཉིས་ལྡན། དེ་འདྲ་འདྲ་པོ་ཅིག་ཨ་ནི་རང་ལ་ཡ་ཨ་ནི་ཐོབ། ཨ་ནི་གཙོ་བོ་གཙོ་བོ་དེ་སོ་སོའི་བླ་མ་དེ་ལ་དད་པ་ཡག་པོ་སྦྱང་། དད་པ་སྦྱངས་ན་ཡིད་ཆེས་སྐྱེ་གི་རེད། ཡིད་ཆེས་སླེབས་ན་བླ་མ་དེ་གིས་གསུངས་པ་དེ་བྱེད་ཀྱི་རེད། བླ་མ་ཁོ་རང་ཡག་པོ་ཡོད་ན་བླ་མ་དེ་གིས་སློབ་མ་ལ་བརྩེ་བ་ཆེ་ཐག་ཆོད་ནས་རང་གི་གཟུགས་པོ་ལ་ཡང་མ་བལྟ་བ། རང་གི་དུས་ཚོད་ལ་ཡང་མ་བལྟ་བ། རང་གི་བྱེད་དགོས་ཡ་གི་ལས་ཀ་ཚང་མ་སློབ་མའི་ཆེད་དུ་གཡུག་བཞག་ནས་སློབ་མ་ལ་ཕན་པའི་ཆེད་དུ་ཨ་ནི་ལུས་སྲོག་ལོངས་སྤྱོད་དང་བཅས་པ་དུས་ཚོད་དང་བཅས་པ་བཏང་དཀའ་ལས་རྒྱག་ཡ་ཡོང་གི་རེད། དེ་བྱེད་དུས། བླ་མའི་གིས་སློབ་མའི་གི་ཆེད་དུ་ཨ་ནི་དཀའ་ལས་བརྒྱབ། སློབ་མའི་གིས་བླ་མའི་གསུངས་པ་དེ་ལ་དད་པ་ཡིད་ཆེས་བྱས་ནས་བཀའ་བཞིན་སྒྲུབ་དུས། དེ་ནི་ཕན་ཐོགས་ཞེ་པོ་ཅིག་ཡོད་གསུང་གི་ཡོད་རེད། སློབ་མའི་གིས་ཨ་ནི་བླ་མ་ཡག་པོ་བྱས་ནས་བསྟེན། བླ་མས་ཀྱང་སློབ་མ་ལ་བརྩེ་བའི་འགན་ཁུར་ནས་ཆོས་ཡག་པོ་བསྟན་བྱས་ན། ཕན་ཐོགས་དེ་དཔེ་གཅིག་སྒོ་ནས་ཞུས་པ་ཡིན་ན་བླ་མ་ཚོ་གསུང་གི་ཡོད་རེད། དེ་བདེན་པ་འདྲ་ཞིག་རེད། དཔེར་ན་ང་ཚོ་ད་ལྟ་རྟགས་ཐམ་ཟེར་བརྗོད་ཀྱི་འདུག་བ། སི་ཊེམ་ཟེར་གྱི། བྱས་ཙང་སི་ཊེམ་ཟེར་ཡ་དེ་སྣག་ཚ་འདྲ་པོ་ཅིག་ལ་ཡ་འདུག་སེ་བྱས། ཨ་ནི་སི་ཊེམ་དེ་ལ་རི་མོ། མིང་ཡི་གེ་ག་རེ་ཡོད་ནའི་རི་མོ་ཅིག་ཡོད་ན། ཤོག་གུ་དཀར་པོ་ཅིག་སྒང་ལ་ཐག་ཟེར་ནས་ཅིག་བྱས་ན། འདི་གི་རི་མོ་ཡོངས་རྫོགས་ཤོག་གུ་དཀར་པོ་དེ་ནང་ལ་ཐོན་གྱི་འདུག་བ། འོ་དེ་ནང་བཞིན། བླ་མའི་གི་ཡོན་ཏན་འདི་གི་དེ་སློབ་མ་དེ་ད་བླ་མ་དེ་སི་ཊེམ་བྱས། སློབ་མ་དེ་ཤོག་གུ་དེ་བྱས། ད་ཁོ་རང་གཉིས་འབྲེལ་བ་ཡག་པོ་བྱུང་། གཅིག་གིས་གཅིག་ལ་ཡང་ཕན་བཏགས་པ་བྱས་ན། འོ་ད་ཤོག་གུ་ལ་སི་ཊེམ་བརྒྱབ་པ་ནང་བཞིན་བླ་མའི་ཡོན་ཏན་དེ་སློབ་མ་དེ་ལ་ཐོབ་ཀྱི་ཡོད་གསུང་གི་ཡོད། གཉིས་ནས་ང་ཚོ་ནང་པ་གཅིག་གི་ངོས་ནས་དཀོན་མཆོག་གསུམ་ལབ་ཡ་དེ་དཔེ་མ་སྲིད་ཀྱི་གལ་ཆེན་པོ་སྐྱབས་སུ་བསྟེན་གྱི་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་། སངས་རྒྱས་ཐམས་ཅད་འདུས་པའི་སྐུ། རྡོ་རྗེ་འཛིན་པའི་ངོ་བོ་ཉིད། དཀོན་མཆོག་གསུམ་གྱི་རྩ་བ་སྟེ། བླ་མ་རྣམས་ལ་ཕྱག་འཚལ་ལོ་ཟེར་དུས། ང་ཚོའི་གི་སྐྱབས་སུ་འགྲོ་ས་གི་དཀོན་མཆོག་གསུམ་དེ་རང་གི་སྐྱབས་སུ་འགྲོ་བ་ནང་བཞིན་དཀོན་མཆོག་གསུམ་གྱིས་རང་ལ་སྐྱབས་ཡག་ཅིག་དགོས་རེད་བ། དེ་སྐྱབས་ཡག་གི་ལས་ཀ་དེ་རང་གི་བླ་མ་གིས་དཀོན་མཆོག་གསུམ་ཀ་གི་ཨ་ནི་ཚབ་བྱས་ནས་ལས་ཀ་དེ་བླ་མས་བྱེད་ཀྱི་ཡོད་རེད། བྱས་ཙང་འདི་འདྲ་ཡིན་པ་ཡིན་ཙང་རང་གི་བླ་མ་དེ་དཀོན་མཆོག་གསུམ་གྱི་རྩ་བ་ལྟ་བུ་ཞིག་རེད་གསུངས་ནས་བྱས་འདི་འདྲ་ཡོང་རེད། བྱས་ཙང་ད་འདི་འདྲ་ཡིན་ཙང་ད་སློབ་མ་ཞིག་གིས་བླ་མ་ཞིག་ཨ་ནི་བསྟེན་དགོས་ཡ་གལ་ཆེན་པོ་ཡིན་ཙང་ག་འདྲས་བསྟེན་དགོས་རེད། ལྷག་པར་དུ་གསང་སྔགས་དང་འབྲེལ་བའི་བླ་མ་དེ་ལ་དམིགས་བསལ་གྱི་སློབ་མའི་ངོས་ནས་བསྟེན་ཚུལ་ཟབ་པོ་ཨ་ནི་གཅིག་གི་དགོས་རེད། འདི་ག་འདྲས་བསྟེན་དགོས་རེད་ཟེར་ཡ་འདི་ཨ་ནི་ཚང་མ་བླ་མ་50་པའི་དཔེ་ཆ་འདི་ནང་ལ་ཡོད་རེད། འོ་ཡ། ད་འདིར་མ་ཡིན་ད། བླ་མ་50་པའི་ས་བཅད་དང་རྩ་བ་བཞུགས་སོ། བླ་མ་50་པ་ཞེས་བྱ་བའི་གདམས་པ་ཁྱད་པར་ཅན་འདི་བཤད་པ་ལ་གསུམ། བཤད་པ་ལ་འཇུག་པ། བཤད་པ་ཉིད་ཉེ་བར་དགོད་པ། བཤད་པ་མཐར་ཕྱིན་པའི་བྱ་བའོ། དང་པོ་ནི་མཆོད་བརྗོད་སོགས་ཏེ། རྒྱ་གར་སྐད་དུ་གུ་རུ་པཉྩ་ཤྲཱི། བོད་སྐད་དུ་བླ་མ་50་པ། བཅོམ་ལྡན་འདས་རྡོ་རྗེ་སེམས་དཔའ་ལ་ཕྱག་འཚལ་ལོ། དཔལ་ལྡན་རྡོ་རྗེ་སེམས་དཔའི་གནས་ཐོབ་རྒྱུར་གྱུར་པ། བླ་མའི་ཞབས་ཀྱི་པདྨོར་ཇི་བཞིན་བཏུད་བྱས་ཏེ། དེ་བསྟེན་པ་ནི་དྲི་མེད་རྒྱུད་མང་ལས་གསུངས་པ། མདོར་བསྡུས་བཤད་པ་འདི་ནི་གུས་པས་མཉན་པར་བགྱི། རྩ་བའི་ས་བཅད་གཉིས་པ། བཤད་པ་ཉེ་བར་དགོད་པ་ལ་གསུམ། བླ་མ་བསྟེན་ཚུལ། བསྟེན་ཚུལ་བཤད་པའི་དུས། བཤད་ནས་སྣོད་རུང་དུ་ཇི་ལྟར་བྱ་བའོ། དང་པོ་ལ་གསུམ། བསྟེན་ཚུལ་སྤྱིར་བསྟན་པ། དེའི་དམིགས་བསལ། བསྟེན་ཚུལ་གྱི་དོན་བསྡུ་བའོ། དང་པོ་ལ་གཉིས། དངོས་ཀྱི་དོན་དང་ཞར་བྱུང་གི་དོན་ནོ། དང་པོ་ལ་གཉིས། མདོར་བསྟན་པ་དང་རྒྱས་པར་བཤད་པའོ། དང་པོ་ལ་གསུམ། བླ་མ་ལ་གུས་པར་བྱ་བའི་འཐད་པ་དང་གུས་པ་འགྲུབ་པའི་ཚུལ། གུས་པའི་ཡུལ་དང་རྟེན་བརྟག་པའོ། ཅེས་དང་པོ་ལ་གསུམ། བླ་མ་ལ་གུས་པར་བྱ་བའི་འཐད་པ། བླ་མ་ལ་ཡ་གུས་ཞབས་བྱས་ན་འགྲིག་གི་ཡོད་རེད། ངེས་པར་དུ་བྱེད་དགོས་རེད། བྱེད་ཡག་གི་ལ་བྱེད་དགོས་པའི་རྒྱུ་མཚན་ཡོད་རེད། ད་རྒྱུ་མཚན་ག་རེ་ཟེར་ན་དང་པོ་ནི། དབང་བསྐུར་མཆོག་ཐོབ་རྡོ་རྗེ་ཡི། སློབ་དཔོན་ལ་ནི་དེ་བཞིན་གཤེགས། ཕྱོགས་བཅུའི་འཇིག་རྟེན་ཁམས་བཞུགས་པའི། དུས་གསུམ་དུ་ནི་མངོན་ཕྱག་འཚལ། བྱས་ནས། ང་རང་ཚོ་གིས་དེ་ནས་དབང་ཞུ་དབང་ལུང་ཁྲིད་གསུམ་ཞུ་སའི་གི་ཨ་ནི་རྡོ་རྗེ་སློབ་དཔོན་དེ་ལ། སློབ་མའི་ངོས་ནས་ངེས་པར་དུ་ཨ་ནི་གུས་ཞབས་བྱེད་དགོས་རེད། ས་བཅད་ནང་ལ་གུས་པར་བྱ་བའི་འཐད་པ་ལ་རེད་བ། གུས་ཞབས་བྱེད་དགོས་རེད། ཕྱག་ཕུལ་དགོས་རེད། ག་རེ་བྱས་ནས་ཟེར་ན། གསང་སྔགས་ཀྱི་དམ་ཚིག་གི་ནང་ལ། སོ་སོའི་གི་རྡོ་རྗེ་སློབ་དཔོན་ལ་སློབ་མ་དེ་གིས་ཨ་ནི་ཉི་མ་གཅིག་གི་ནང་ལ་དུས་གསུམ་དུ་ཨ་ནི་ཕྱག་འཚལ་དགོས་པ་ཅིག་གསུང་གི་ཡོད་རེད། གསུངས་པ་ནང་བཞིན་གྱི་ཨ་ནི་ཉམས་ལེན་པ་རྣལ་འབྱོར་པ་ཚང་མ་གིས་དེ་ལྟར་ཉམས་ལེན་བྱེད་ཀྱི་ཡོད་རེད། དེ་འདྲ་ཡིན་ཙང་ང་རང་ཚོ་ཡིན་ན་ཡང་རང་གི་བླ་མ་ལ་ཨ་ནི་གུས་ཞབས་བྱེད་དགོས་རེད། བྱས་ན་རུང་བ་རེད། དེ་རེད། དེ་བར་དུ་བླ་མ་ལ་གུས་ཞབས་བྱེད་རུང་བ་རེད་ཟེར་དེ་ཕྱིན། འོ་ན་བླ་མ་ལ་གུས་ཞབས་བྱེད་ཆོག་གི་ཡོད་ན། བྱེད་རུང་བ་དང་བྱེད་དགོས་ཀྱི་ཡོད་ན་ག་འདྲ་བྱེད་དགོས་རེད་ཟེར་ནས། ད་ས་བཅད་གཉིས་པ་གུས་པ་སྒྲུབ་པའི་ཚུལ་ལ་སླེབས་རེད། ད་འདི་ལ། མཆོག་ཏུ་དད་པས་དུས་གསུམ་དུ། དཀྱིལ་འཁོར་མེ་ཏོག་བཅས་ཐལ་མོས། སྟོན་པ་བླ་མ་བསྙེན་བཀུར་ཞིང་། ཞབས་ལ་སྤྱི་བོས་ཕྱག་བྱའོ། ཕྱག་བྱའོ། བྱས་ནས་ཨ་ལས་སྔོན་ལ་འདི་བར་དུ་བཞག་དང་། ད་སོ་སོའི་བླ་མ་ལ་ག་རེ་བྱེད་དགོས་རེད་ལབ་ན། སྤྱིར་བཏང་སྐད་ཆ་བཤད་ཡོང་དུས་སོ་སོའི་བླ་མ་ལ་ག་རེ་བྱེད་དགོས་ལབ་ན། མཆོག་ཏུ་དད་པས་ཟེར་དུས་ད་ག་ཟེ་གི་དད་པ་ག་རེ་ཟེར་དགོས་རེད། དད་པ་ཡོད་པའི་བཟོ་འདྲ་ཅིག་མེད་པའི་བཟོ་འདྲ་དེ་འདྲ་མ་ཡིན་པ། དད་པ་པའི་བརྒྱ་ཆ་གཅིག་གི་20་30་བཟོ་འདྲ་ཅིག་ཡང་སྐྱོན་བཏང་ཡ་དེ་བརྒྱ་ཆ་60་70་བཟོ་འདྲ་དེ་འདྲ་མ་ཡིན་པ། ད་ཅིག་སོ་སོའི་ངོས་ནས་བརྟག་དཔྱད་ལེགས་པར་བྱས་པའི་རྗེས་སུ་བླ་མ་བསྟེན་པ་ཡིན་པ་ཡིན་དུས། ད་བརྒྱ་ཆ་100་ནས་100་སེམས་རྩེ་གཅིག་པ་ཅིག་གི་ཐོག་ནས་གང་ལྟར་དད་པ་ཅིག་སྐྱེས་ན་མཆོག་ཏུ་དད་པ། དེ་འདྲའི་གི་མཆོག་ཏུ་དད་པས་ཟེར་བྱེད་སྒྲ་བརྒྱབ་ནས་མཆོག་ཏུ་དད་པ་ལ་བརྟེན་ནས་ཨ་ནི་དུས་གསུམ་དུ། ད་འདས་མ་འོངས་ད་ལྟ་དུས་གསུམ་ཟེར་ན་ཡང་འདྲ། ཉི་མ་རེ་རེ་གི་ནང་ལ་ཨ་ནི་ཉིན་ལན་གསུམ་མཚན་ལན་གསུམ་ཟེར་ནས་ཉིན་ལན་གསུམ་ཟེར་ན་ཡང་འདྲ། དུས་གསུམ་དུ་ཨ་ནི་བླ་མ་ལ་ཡ་བསྙེན་བཀུར་བྱེད་དགོས་རེད། བསྙེན་བཀུར་ག་འདྲ་བྱེད་དགོས་རེད་ལབ་ན། དཀྱིལ་འཁོར་ཟེར་ནས་ཉི་མ་རེ་རེ་ལ་མཎྜལ་ཕུལ་ཡ་དཀྱིལ་འཁོར། དེ་ནས་མེ་ཏོག་ཕུལ་ཡ་དཀྱིལ་འཁོར་མེ་ཏོག་བཅས་ཐལ་མོ་ཟེར་ནས་དེ་ནས་ལག་པ་པའི་ཐལ་མོ་སྦྱར་ནས་གུས་ཞབས་བྱས་ནས། འོ་དེ་འདྲའི་གི་ཐོག་ནས་དཀྱིལ་འཁོར་ལག་པ་ཐལ་མོ་སྦྱར་བའི་ཐོག་ནས། ལག་པའི་གི་གུས་ཞབས་ཡོད་པ་ཐལ་མོ་སྦྱར་བའི་ཐོག་ནས་དཀྱིལ་འཁོར་དང་མེ་ཏོག་ལ་བཅས་པ་དེ་འདྲས་བླ་མ་ལ་ཡར་ཕུལ། སྟོན་པ་བླ་མ་བསྙེན་བཀུར་ཞིང་ཟེར་ལབ་ནས་བླ་མ་བསྙེན་བཀུར་ཞིང་གཅིག་པོ་མ་ལབ་པ་བྱས། སྟོན་པ་བླ་མ་བསྙེན་བཀུར་ཞིང་ཟེར་དུས་རང་གི་བླ་མ་དང་སྟོན་པ་ཐུབ་པའི་དབང་པོ་སངས་རྒྱས་གཉིས་གཅིག་པ་ལ་བལྟས་ནས། ད་སྟོན་པ་སྟོན་པ་སངས་རྒྱས་སངས་རྒྱས་ཟེར་ན་ཡང་ད་ལྟའི་དུས་སུ་ང་འདུལ་བའི་ཆེད་དུ་བླ་མའི་རྣམ་པ་ལ་ཕེབས་བསྡད་པ་ད་ག་རང་རེད། ང་ལ་ཆོས་སྟོན་མཁན་ཡང་ཁོ་རང་རེད་ཟེར་ནས་སྟོན་པ་བླ་མ་བསྙེན་བཀུར་ཞིང་། དེ་ནས་ཞབས་ལ་སྤྱི་བོས་ཕྱག་འཚལ་བས་ད། སྐུ་ཡི་ཆ་དམའ་ཤོས་ཞབས་ཀྱི་པདྨོ་ལ་ཨ་ནི་རང་གི་མགོ་གཏུགས་ནས། ཨ་ནི་སྤྱི་བོ་ཟེར་དུས་མགོ་རེད་བ། མགོ་ཕར་གཏུགས་ནས་ཕྱག་བྱའོ། རྒྱ་གར་གྱི་ད་ལྟ་ཕྱག་འཚལ་སྟངས་ཅིག་འདུག་བ། དཔེ་ཡག་པོ་འདུག་བ། འོ་དེ་འདྲ་ཅིག་གི་ཐོག་ནས་ཕྱག་བྱ་བ་རེད། ཨ་ལས་དེ་བར་དུ་བྱས། ད་འདི་སྤྱིར་བཏང་བྱས། ད་དམིགས་ཀྱིས་བསལ་བ་དེ། དམིགས་ཀྱིས་བསལ་བ་དམིགས་བསལ་ག་རེ་ལབ་ན། ཡང་སོ་སོ་གི་བླ་མ་ལ་ཡང་གུས་ཞབས་བྱས་ཕྱག་འཚལ་ཡ་དེ་ཚོ་གྲས་དེ་ཡོད་ད་ཡོད་རེད། ཡིན་ན་ཡང་སྐབས་རེ་སྐབས་རེ་བསྟན་པ་སྤྱི་ཡི་འགྲོ་སྟངས་ལ་བསམ་བློ་བཏང་དགོས་ཀྱི་ཡོད་རེད། བྱས་ཙང་བསྟན་པ་སྤྱི་ཡི་འགྲོ་སྟངས་ཐོག་ནས་བསམ་བློ་བཏང་ན། དཔེར་ན་དགེ་སློང་གིས་དགེ་ཚུལ་ལ་ཕྱག་འཚལ་ན་འགྲིག་གི་ཡོད་མ་རེད། དགེ་ཚུལ་གྱིས་དགེ་བསྙེན་ལ་ཕྱག་འཚལ་ན་འགྲིག་གི་ཡོད་མ་རེད། དེ་ཡང་ལུས་ཀྱི་ཕྱག་རེད་ད། དེ་འདྲ་ཡིན་ཙང་རབ་ཏུ་བྱུང་བ་ཞིག་གིས་ཁྱིམ་པ་ལ་ཕྱག་འཚལ་ན་ཨ་ནི་བསྟན་པ་སྤྱི་ཡི་འགྲོ་སྟངས་དང་མ་མཐུན་པ་ཆགས་ཀྱི་ཡོད་རེད། བཅོམ་ལྡན་འདས་ཀྱིས་བསྟན་པ་སྤྱི་ལ་དམིགས་ནས་ཁྲིམས་ཅིག་བཟོས་ཡོད་རེད། དེ་དང་འགལ་འགྲོ་གི་ཡོད་རེད། དེ་ནང་བཞིན་གྱི་བསླབ་པ་རྒན་པས་གཞོན་པ་ལ་ཕྱག་འཚལ་ཡ་ཡོད་མ་རེད། དེ་འདྲ་ཡིན་པ་ཡིན་ཙང་། གལ་ཏེ་སོ་སོའི་བླ་མ་གི་ནང་ལ་སོ་སོ་དགེ་སློང་བྱས་རབ་བྱུང་བྱས་བླ་མ་དེ་ཁྱིམ་པ་ཡིན་ན་ག་རེ་བྱེད་དགོས་རེད་པས། ལུས་ཀྱི་ཕྱག་དངོས་སུ་འཚལ་དགོས་རེད་པས་དྲི་བ་གཅིག་ད་ཡང་སོ་སོ་གི་བླ་མ་དེ། དཔེར་ན་སོ་སོའི་བླ་མ་དེ་དགེ་སློང་དང་རབ་བྱུང་ཡིན་ན་ཡང་། སློབ་མ་རང་ཉིད་དགེ་སློང་སྔོན་ལ་བསྒྲུབས། བླ་མ་དེ་དགེ་སློང་གཞུག་གུ་བསྒྲུབས་པ་ཡིན་ན་བསླབ་པ་གཞོན་པ་རེད་བ། དེ་ཡིན་ཙང་ཡང་འདི་ལ་ཕྱག་འཚལ་དགོས་རེད། དངོས་སུ་ལུས་ཀྱི་ཕྱག་འཚལ་དགོས་རེད་པས་ཟེར། ད་དེ་གི་ལན་དེ་ལ། ཁྱིམ་པའམ་ནི་གསར་བུ་ལ། རང་གི་བླ་མ་དེ་གལ་ཏེ་སོ་སོ་དགེ་སློང་ཡིན་པ་བྱས། བླ་མ་དེ་ཁྱིམ་པ་ཡིན་པ་དང་བཅས། ཁྱིམ་པའམ་ནི། གསར་བུ་ལ་ཟེར་དུས། བསླབ་པ་རྒན་གཞོན་གྱི་ཐོག་ནས་རང་རྒན་པ་བྱས་གཞན་དག་དེ་གསར་བུ་གཞོན་པ་འདྲ་བོ་ཆགས། དེ་འདྲས་ཅིག་ཡིན་པ་ཡིན་ན། ཨ་ནི་མི་མང་པོའི་དཀྱིལ་ལ་ད་ཅིག་གི་བླ་མ་དེ་ལ་ལུས་ཀྱིས་དངོས་སུ་ཕྱག་འཚལ་དགོས་རེད་པས་ཟེར་ན་འཚལ་རྒྱུ་ཡོད་མ་རེད། ག་རེ་ཟེར་ན་བསྟན་པ་སྤྱི་ཡི་འགྲོ་སྟངས་ལ་ཨ་ནི་མི་ཚོ་གིས་འཕྱ་ལད་རྒྱག་གི་རེད། ལྟོས་དང་ད་ཁོ་གྲྭ་པ་དེ་ཚོས་ཁྱིམ་པ་ལ་ཡང་ཕྱག་འཚལ་གི་འདུག་དེ་འདྲས་ལབ་གི་རེད། དེ་འདྲས་ཡིན་ཙང་། འཇིག་རྟེན་སྨོད་པ་སྤང་བའི་ཕྱིར། འཇིག་རྟེན་གྱི་ཁ་བཏང་ཡང་དེ་འདྲས་སྤང་བའི་གི་ཆེད་དུ། ད་ག་རེ་བྱེད་དགོས་རེད་ལབ་ན། དམ་ཆོས་ལ་སོགས་མདུན་བདར་ཏེ། འཇིག་རྟེན་གྱི་མཐོང་སྣང་ལ། ཨ་ནི་དགེ་སློང་འདི་གིས་ཨ་ནི་བླ་མ་དེ་གི་མདུན་ལ་དཔེ་ཆ་དེ་འདྲས་བཞག་ནས་དཔེ་ཆ་ལ་ཕྱག་འཚལ་གྱི་འདུག་ཅེས་ནས་བསམ་ཡག་འོ་དེ་འདྲས་ཕར་བཟོས་ནས་དམ་ཆོས་ལ་སོགས་ཟེར་དུས། དཔེ་ཆ་བཞག་ཡག་སོག་སྒྲ་ནང་ལ་སྐུ་བཞག་ཡག་འོ་དེ་འདྲ་འདྲ་བོ་བྱས་ནས་དམ་ཆོས་ལ་སོགས་མདུན་བདར་ཏེ་ཟེར་དུས་མདུན་ལ་ཡར་བཞག་ནས། བརྟུལ་ཞུགས་འཛིན་པའི། བརྟུལ་ཞུགས་འཛིན་པའི་ཟེར་དུས་ཙམ་པ་དགེ་སློང་དང་རབ་བྱུང་གི་བརྟུལ་ཞུགས་བཟུང་བསྡད་མཁན་གྱི་ཨ་ནི་དེ་གིས་བརྟུལ་ཞུགས་འཛིན་པས། བློས་ཕྱག་བྱ། བློས་ཕྱག་བྱ་ཟེར་དུས་ལུས་ཀྱིས་མདུན་ལ་བཞག་པའི་སྐུ་གཟུགས་དང་དཔེ་ཆ་ལ་ཕྱག་འཚལ། སེམས་ཀྱིས་བླ་མ་ལ་འཚལ་གྱི་ཡོད་བསམ་ནས་བྱེད་དགོས་རེད། དེ་ཟེར་དུས་འཇིག་རྟེན་གྱི་ཁ་བཏང་ཡ་ཡང་མེད་པ། བློས་ཀྱི་ཐོག་ནས་ཏག་ཏག་ཕྱག་འཚལ་ཡོད་ཙང་ཨ་ནི་དོན་ལ་ཕྱག་འཚལ་བ་ཡང་ཚང་བསྡད་ཡ་ཡག་པོ་ཡོད་རེད། བྱས་ཙང་བརྟུལ་ཞུགས་འཛིན་པས་བློས་ཕྱག་བྱ། ད་དེ་ནས་ད་འོ་ན། སློབ་མ་དགེ་སློང་ངམ་རབ་བྱུང་གིས་ཅིག་གི་ཁྱིམ་པའི་བླ་མ་འདི་ཚོ་ལ་ལུས་ཀྱི་ཕྱག་བྱས་ན་འགྲིག་གི་མེད་ན། ཨ་ནི་གདན་དེ་ཚོ་བྲིས་ཏེ་བཏིང་ཡ་དེ་དེ་འདྲས་བྱེད་ཡ་དང་ཨེ་འདྲས་ཀྱི་གུས་ཞབས་གཞན་དག་དེ་འདྲས་ཡོད་རེད་བ། ཆུང་ཆུང་དེ་འདྲས་ཆ་ང་ཆུང་གཞན་ཅིག་ཡོད་རེད་བ། འདི་ཚོ་བྲིས་ཏེ་ཨ་ནི་བྱས་ན་འགྲིག་མ་རེད་པས་ལབ་ན་དེ་ཚོ་བྱས་ན་འགྲིག་གི་རེད་གསུང་ཡ་དེ་ལ། གདན་བཏབ་པ་དང་ཟེར་དུས་བླ་མ་དེ་ཁྱིམ་པ་ཡིན་ན་ཡང་འདྲ་གྲྭ་པ་ཡིན་ན་ཡང་འདྲ་སློབ་མའི་ངོས་ནས་སློབ་མ་དགེ་སློང་ཡིན་ན་ཡང་གདན་བཏིང་བ་ལ་སྐྱོན་ཡོད་མ་རེད། གདན་བཏབ་པ། ལྡང་བ་དང་ཟེར་དུས་བླ་མ་དེ་ཕེབས་ཡོང་དུས་སོ་སོ་ཡར་ལངས་ཡ། སོ་སོའི་བླ་མ་དེ་ཁྱིམ་པ་ཡིན་ན་ཡང་ཕེབས་ཡོང་ན་སོ་སོ་ཡར་ལངས་དགོས་རེད། ལངས་ཡ། དོན་གྱི་བྱ་བ་སོགས་བསྙེན་བཀུར། དེ་ནང་བཞིན་གྱི་གསོལ་ཇ་ཕུལ་ཡ་ལ་སོགས་པ་དེ་འདྲའི་གི་བྱ་བ་རིགས་དེ་འདྲའི་བྱེད་དགོས་ཡ་ཡོད་ན་འདི་ཚོ་ད་བྱས་ན་ཡང་འགྲིག་གི་རེད། དོན་གྱི་བྱ་བ་སོགས་བསྙེན་བཀུར། བརྟུལ་ཞུགས་ཅན་གྱིས་ཀུན་བྱ་སྟེ། ད་ལུས་ཀྱི་ཕྱག་འཚལ་ཡ་མ་ཡིན་པའི་གི་གཞན་དག་གུས་ཞབས་བྱེད་ཡ་གི་རིགས་འདི་ཚོ་གྲས་དེ་ཨ་ནི་དགེ་སློང་དེ་དང་དེ་བརྟུལ་ཞུགས་ཅན་རབ་བྱུང་དེ་དང་དེ་གིས་བྱས་ན་ཡང་འགྲིག་གི་རེད། བརྟུལ་ཞུགས་ཅན་གྱིས་ཀུན་བྱ་སྟེ། མདོར་བསྡུ་ན་ག་རེ་བྱེད་མི་ཆོག་རེད་ལབ་ན། ཕྱག་དང་ཟེར་དུས་ལུས་ཀྱི་སྒོ་ནས་དངོས་སུ་ཕྱག་འཚལ་ཡ་དེ་དང་གཅིག། དམ་པ་མིན་ལས་སྤང་ཟེར་དུས་དམ་པ་མ་ཡིན་པའི་ལས། དམ་པ་མ་ཡིན་པའི་ལས་ཟེར་དུས་ཙམ་པ། གཅིག་སྡིག་པའི་ལས་དང་འབྲེལ་བསྡད་པའམ། སྐྱེས་བུ་དམ་པ་གྲྭ་པ་ཚོ་གིས་བྱེད་མ་ཆོག་ཡ་གི་ལས་ཅིག་ཡོད་རེད། དཔེར་ན་ཆ་བཞག་ན། བླ་མ་ལ་གདན་བཏིང་ལབ་ན་འགྲིག་གི་འདུག་བ། ཨ་ནི་གསོལ་ཇ་ཕུལ་ལབ་ན་འགྲིག་གི་འདུག་བ། ད་དེ་བ། གལ་ཏེ་བླ་མ་ཆང་རག་མཆོད་ཀྱི་ཡོད་ན་ཨ་རག་ཕུལ་ཡོད་ལབ་ན་འདི་ནི་དེ་དམ་པ་མ་ཡིན་པའི་ལས་རེད་བ། འདི་ཚོ་གྲས་འདི་འདྲ་ཡང་བྱས་ན་འགྲིག་གི་ཡོད་མ་རེད། ད་འདི་ཁ་ཐུག་དེ་ལ་ཡ། ད་ལྟ་ཁྱེད་རྣམ་པ་ཚོ་གིས་འདི་དོ་སྣང་སྤྲད་ཨ། འཇིག་རྟེན་སྨོད་པ་སྤང་བའི་ཕྱིར་ཟེར་ཞིག་འདུག་བ། འདི་གནད་འགག་ཆེན་པོ་རེད་ཤག། བསྟན་པ་སྤྱི་མཚན་གྱི་དབང་དུ་བཏང་བ་ཡིན་ན། སངས་རྒྱས་བསྟན་པ་སྤྱིའི་ཐོག་ནས་སྐད་ཆ་བཤད་པ་ཡིན་པ་ཡིན་ན། ག་དུས་ཡིན་ནའི་ང་རང་ཚོ་སྤྱི་ཚོགས་ཀྱི་འགྲོ་སྟངས་དེ་ནང་པ་རེད། ད་ནང་པའི་གི་སྤྱི་ཚོགས་ཀྱི་འགྲོ་སྟངས་དེ་སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོས་འདུལ་བ་ནས་གསུངས་པའི་གི་བྱེད་ལུགས་བྱེད་སྟངས་ལམ་སྟོན་ཅིག་ཡོད་རེད་བ། འདི་འགྲོ་ཡ་གལ་ཆེན་པོ་རེད། དཔེར་ཆ་བཞག་པ་ཡིན་ན། དཔེ་དེ་ད་རེས་ང་ཚོ་གསུང་ཆོས་གནང་རེད་ལབ་ན། ལམ་སང་གྲྭ་པ་དང་ཨ་ནེ་འདི་ཚོ་སྒང་ལ་བཞག། ཁྱིམ་པ་འདི་ཚོ་འོག་ལ་ཡ་བཞག། དེ་བ་ཅིག་ཞལ་ལག་དང་དེ་ཚོ་ཕུལ་ཡ་ཡིན་ན་ཡང་སྒང་ལ་བཞག། གྲྭ་པ་ཨ་ནེ་ཚོ་སྔོན་ལ་ཕུལ། ཁྱིམ་པ་དེ་ཚོ་གཞུག་གུ། དེ་འདྲ་བྱས་ཏེ་གལ་ཆེན་པོ་ཡིན་པ་རེད། དཔེ་ཅིག་བཞག་ཡིན་ན། སྤྲིན་དཀར་ལམ་རྙིང་ནང་ལ། བཅོམ་ལྡན་འདས་རྒྱལ་པོའི་ཕོ་བྲང་ལ་ཡབ་ཟས་གཙང་མས་ཀྱི་ཞལ་ལག་གདན་འདྲེན་ཞུ་གི་འདུག་བ། ད་ཞལ་ལག་གདན་འདྲེན་ཞུས་དུས་བཅོམ་ལྡན་འདས་ཕེབས་ཡོང་དུས་བཅོམ་ལྡན་འདས་ཀྱི་རོགས་པ་ཅིག་དགེ་སློང་གཞན་ཅིག་བསྣམས་ཕེབས་ཡོད་རེད། དགེ་སློང་དེ་དགེ་སློང་སྒྲུབ་ཚར་ཚར་རེད། ཨ་ནི་ཞེ་པོ་ཅིག་གི་དགྲ་བཅོམ་པའི་རྟོགས་པ་དེ་འདྲ་ཡོད་མ་རེད། ད་ཕ་གི་ལ་ཡར་ཕེབས་ཡོང་དུས་ཙམ་པ། ཨ་ནི་བཅོམ་ལྡན་འདས་སངས་རྒྱས་རེད་ཟེར་ནས་སྒང་སྒང་དེ་བཞག་རེད། དགེ་སློང་དེ་ལ་ཡ་བྱས་ཡོད་མ་རེད། དགེ་སློང་དེ་ཕ་གི་ཟུར་དེ་འོ་དེ་བ་ཅིག་བཞག། ཨ་ནི་གཞུག་གུ་ཁ་ལག་བཀྲམ་ཡོང་དུས་ ལམ་སང་བཅོམ་ལྡན་འདས་ཀྱིས་ཨ་ནི་དགེ་སློང་དེ་མཚན་བོས་ནས་ཁྱེད་རང་ཡར་ཕེབས་ཤོག་ཡར་བྱས་ནས་བཅོམ་ལྡན་འདས་ཁོ་རང་གི་འགྲམ་ལ་བཞག་རེད། ཨ་ནི་བཞག་ཡོང་དུས་རྒྱལ་པོ་དང་ཁོ་ཚོ་མང་པོ་ཅིག་གིས་ཨ་འོ་ད་ག་འདྲ་ཡིན་ན་ཟེར་ནས་བསམ་བློ་བཏང་ཡོང་དུས་ཨ་ནི་ད་བཅོམ་ལྡན་འདས་ཀྱིས་ཁྱིམ་པ་རྣམས་ཀྱིས་ཀྱང་ཨ་ནི་རབ་ཏུ་བྱུང་བ་དགེ་སློང་ལ་གུས་པར་བྱ་དགོས་པ་དེ་བསྟན་པ་རེད་བ། འོ་དེ་འདྲ་ཡིན་པ་ཡིན་དུས་འོ་དེ་ཚོ་གི་གནས་སྟངས་གཅིག་འདུག་བ། དེ་ནས་སྒྲུང་གཉིས་པ་དེ་དཔེར་ན། སྤྱན་རས་གཟིགས་ཀྱི་སྤྲུལ་པ་ཡིན་བསྡད་པ་ཨ་ནི་ཙནྡྲ་གོ་མི། འཇམ་དཔལ་དབྱངས་ཡིན་ན་ད་ག་རེ་ཡིན་ན་དེ་གི་སྤྲུལ་པ་ཡིན་པ་དཔེར་ན་སློབ་དཔོན་ཟླ་བ་གྲགས་པ། ཟླ་བ་གྲགས་པ་དགེ་སློང་རེད། ཙནྡྲ་གོ་མི་དགེ་བསྙེན་རེད། ཁྱིམ་པ་རེད། ཡིན་ན་ཡང་ཁོ་རང་གཉིས་ཀ་མཁས་པ་ཞེ་པོ་ཅིག་བྱས། སྟོང་ཉིད་ཀྱི་ལྟ་བ་ཐོག་ལ་རྩོད་པ་བརྒྱབ་དགོས་པ་བྱས། དེ་ནས་ཙནྡྲ་གོ་མི་ལ་ཁྱེད་རང་ཡར་ཨ་ནི་ཅིག་གི་ནཱ་ལེནྡྲ་ཡིན་ན་ག་རེ་ཡིན་ན་ད་ཡར་ཕེབས་ཤོག་ཟེར་ཞུས་ནས་ཡར་གདན་འདྲེན་ཞུས་དུས། ད་ཁོ་ཁྱིམ་པ་ཡིན་ཙང་ཁྱིམ་པ་གཅིག་པོ་ཅིག་འདུག་ཟེར་གདན་འདྲེན་ཞུས་ན་གྲྭ་པ་གི་ཁྱད་མཚར་པོ་ཆགས་ཀྱི་ཡོད་རེད་རྣམ་འགྱུར་དེ། བྱས་ཙང་ཙནྡྲ་གོ་མི་གི་མདུན་ལ་ག་རེ་ཡིན་ན་སངས་རྒྱས་ཀྱི་སྐུ་ཡིན་ན་ག་རེ་ཡིན་ན་ཅིག་བཞག་སྐུ་དེ་གདན་འདྲེན་ཞུ་གི་ཡོད་པའི་གི་རྣམ་པ་རེ་ཞིག་སྟོན། དོན་དངོས་ཙནྡྲ་གོ་མི་ལ་གུས་ཞབས་བྱས་པ་རེད་བ། འདུག་བྱས་ནས་དགོན་པའི་ནང་ལ་གདན་འདྲེན་ཞུས་འདུག་བ། འོ་འདི་ཚོ་བྲིས་ཏེ། འཇིག་རྟེན་སྨོད་པ་སྤང་བའི་ཕྱིར། དམ་ཆོས་ལ་སོགས་མདུན་བདར་ཏེ། བརྟུལ་ཞུགས་འཛིན་པས་ཟེར་ཡ་དེ་དཔེ་མཚོན་ཆགས་ཀྱི་ཡོད་རེད། དཔེར་ན་དེང་སང་དུས་ཚོད་ལ་ཡ་ཆ་བཞག་པ་ཡིན་ན་ད་ལྟའི་དུས་ཚོད་ཆ་བཞག་ན་ད་ང་ས་སྐྱ་གོང་མ་རིན་པོ་ཆེ་མཇལ་ཁ་འགྲོ་གི་ཡོད་རེད་བ། ས་སྐྱ་གོང་མ་རིན་པོ་ཆེ་ངའི་བླ་མ་རེད། ད་རེད་དེ་ཁོང་དགེ་བསྙེན་རེད་བ། ད་དགེ་བསྙེན་ཡིན་པ་ཡིན་དུས་ཙམ་པ་ངས་ག་དུས་མཇལ་ཁ་བཅར་ཡོང་དུས་ཙམ་པ་ཕྱག་ཕུལ་རེད་བ། ཕྱག་མ་ཕུལ་ཁྱེད་དགེ་སློང་རེད་དེ་འདྲ་གསུངས་འདུག་བ། ད་འདི་ཚོ་མཁྱེན་གྱི་ཡོད་པ་རེད་ད། དངོས་གནས་དྲང་གནས་ཡོན་ཏན་ཡོད་མཁན་དེ་དེ་འདྲ་འདུག་བ། ད་འདི་འདྲ་རེད། དེ་ནང་བཞིན་གྱི་འོད་གསལ་རྡོ་རྗེ་རིན་པོ་ཆེ་གི་ཡབ་ཀྱིས་གསུང་གི་འདུག་གསུངས་འདུག་བ། ཨ་ནི་སྔར་བསྐལ་པ་བཟང་པོའི་དུས་སུ་དགེ་སློང་100་ཡིས་སྔགས་པ་གཅིག་དོ་མི་ཐུབ། དེང་གི་སྙིགས་མའི་དུས་སུ་སྔགས་པ་1000་གིས་དགེ་སློང་གཅིག་དོ་མི་ཐུབ། དེ་འདྲ་གསུངས་རེད། བྱས་ཙང་སྔ་མ་བས་བསྐལ་པ་བཟང་པོའི་གི་དུས་ཚོད་ལ་སྒྲུབ་པའི་བསྟན་པ་དར་ཡོང་དུས་སྔགས་པ་དེ་ཚོ་སྒོམ་བརྒྱབ་ནས་རྟོགས་པ་ཞེ་པོ་མགྱོགས་པོ་སྐྱེ་གི་ཡོད་པ་འདྲ་འདུག་བ། དེ་འདྲ་ཡིན་ཙང་དགེ་སློང་100་གིས་སྔགས་པ་གཅིག་གླགས་འཁེལ་གི་མ་རེད། ད་སྙིགས་མ་ཡང་སྙིགས་མར་གྱུར་པའི་དུས་ཚོད་སླེབས་དུས་རྟོགས་པ་སྐྱེ་ཡ་དེ་མེད་དུས་ད་ཚུལ་ཁྲིམས་ཀྱི་ཡོན་ཏན་ཐོག་ནས་ཡོན་ཏན་ཆེ་ཆུང་འགྲོ་གི་ཡོད་པ་ཡིན་ཙང་སྔགས་པ་1000་གིས་དགེ་སློང་གཅིག་ལ་གླགས་འཁེལ་གི་མ་རེད་གསུངས་རེད། འོ་དེ་འོད་གསལ་རྡོ་རྗེ་རིན་པོ་ཆེ་ཡབ་ཀྱིས་དེ་འདྲ་བཀའ་གནང་འདུག་བ། བྱས་ཙང་འདི་འདྲ་ཡིན་པ་ཡིན་དུས་ཙམ་པ། རབ་ཏུ་བྱུང་བ་ཟེར་ཡ་དེ་ལས་སླ་པོ་ཅིག་ཡོད་མ་རེད། ད་ང་ཚོས་འདུག་སེ་བལྟས་ན་ལས་སླ་མདོག་ཁ་པོ་ཞིག་འདུག་བ། རབ་ཏུ་བྱུང་བ་ཟེར་ཡ་དེ་ལས་སླ་མདོག་ཁ་པོ་ཞིག་འདུག་བ། ལས་སླ་པོ་ཡོད་མ་རེད། ད་མི་ཚེ་གཅིག་ལ་དུག་ལོག་གཅིག་དམར་རྐྱང་། དེ་ནས་ཁྱོ་ག་སྐྱེ་དམན་ཕ་བུ་མོ་སྤུན་མཆེད་ཟེར་མཁན་དང་ནོར་ལོངས་སྤྱོད་འཇིག་རྟེན་གྱི་འདོད་པའི་བདེ་སྐྱིད་མང་པོ་ཅིག་བློས་བཏང་ནས་འགྲོ་དགོས་ཀྱི་ཡོད་རེད་བ། ཁོ་ལས་སླ་པོ་ཅིག་ཡོད་མ་རེད། བྱས་ཙང་དེ་འདྲའི་གི་ཐོག་ནས་ཚུལ་ཁྲིམས་ཀྱི་ཡོན་ཏན་གལ་ཆེན་པོ་ཞེ་པོ་ཅིག་ཡིན་ཙང་བཅོམ་ལྡན་འདས་ཀྱིས་བསྟན་ལ་རིམ་པ་བཞིན་དུ་བསླབ་པར་བགྱི་ཟེར་འདུལ་བའི་བསྟན་པ་གལ་ཆེན་པོ་ཞེ་པོ་ཅིག་གསུངས་ཡོད་རེད། ད་དེ་ནས་གསུམ་པ། གུས་པའི་ཡུལ་དང་རྟེན་བརྟག་པ། ད་ཁྱེད་ཚོ་མཆན་བྲིས་ཨ། གུས་པའི་ཡུལ་ཟེར་དེ་བླ་མ་བྱས། རྟེན་བརྟག་པ་ཞེས་པའི་རྟེན་དེ་སློབ་མ། བྱས་ཙང་འདི་ཡིན་དུས་བླ་མ་དང་སློབ་མ་གཉིས་བརྟག་དཔྱད་བྱེད་སྟངས་གསུང་གི་ཡོད་རེད། ད་གལ་ཏེ་སློབ་མ་གཅིག་གིས་བླ་མ་བསྟེན་དགོས་ན། ལམ་སང་རྨོངས་དད་ཀྱི་ཐོག་ནས་མ་བསྟེན། བརྟག་དཔྱད་བྱས་ནས་བསྟེན་ཟེར་ཡ་དེ་ལ་གསུམ་པ་གུས་པའི་ཡུལ་རྟེན་བརྟག་པ་ལ་གཉིས། ཕན་ཚུན་བརྟག་དགོས་པའི་རྒྱུ་མཚན་དང་བརྟགས་ནས་སྤང་བླང་བྱ་བའི་ཚུལ་ལོ། ད་འདི་ནང་ནས་དང་པོ་དེ་འདི་རེད། ད་ཕན་ཚུན་བརྟག་དགོས་པའི་རྒྱུ་མཚན། དང་པོ་ནི། བླ་མ་དང་ནི་སློབ་མ་དག། མཚུངས་པར་དམ་ཚིག་ཉམས་འགྱུར་བས། དཔའ་བོས་དང་པོར་སློབ་དཔོན་དང་། སློབ་མའི་འབྲེལ་བ་བརྟག་པར་བྱ། རྒྱུ་མཚན་ཡག་པོ་ཞེ་པོ་བཀོད་འདུག་བ། ཕན་ཚུན་བརྟག་དགོས་པའི་རྒྱུ་མཚན་ལ་ར། ཕན་ཚུན་ཟེར་དུས་བླ་མའི་སློབ་མ་དང་སློབ་མའི་བླ་མ་ལ་བརྟག་དཔྱད་བྱེད་དགོས་རེད། བརྟག་དཔྱད་བྱེད་དགོས་པའི་རྒྱུ་མཚན་ག་རེ་ཟེར་ན་བསྡད་འདུག་བ། བླ་མ་དང་ནི་སློབ་མ་དག། མཚུངས་པར་དམ་ཚིག་ཉམས་འགྱུར་བས་གསུངས་རེད། བླ་མ་དང་སློབ་མ་གཉིས་ཕར་ཚུར་བརྟག་དཔྱད་མ་བྱས་པ་བྱས། ལམ་སང་བླ་མ་སློབ་མ་བསྟེན། ད་རིང་ཉིན་མོ་འདི་ལ་བླ་མ་སློབ་མ་ཆགས། སང་ཉིན་ཉིན་མོ་འདི་ལ་འཁྲུག་པ་བརྒྱབ་ནས་བླ་མ་སློབ་མ་གཉིས་དམ་ཚིག་ཉམས་ན། འོ་ད་གཉིས་ཀ་དམ་ཚིག་ཉམས་པའི་རྐྱེན་བྱས་ནས་ད་ངན་སོང་ལ་འགྲོ་ཡག་གི་ཉེན་ཁ་ཞེ་པོ་ཡོད་རེད། ད་དུང་བླ་མ་དེ་དེ་ཙམ་མེད་ན། ཨ་ནི་མཛོ་དྲེལ་མཉམ་འགྱུར་ལབ་པ་ནང་བཞིན། མཛོ་གཉིས། མཛོ་གཉིས་ནས་ཟེར་ན་ད་གླང་གོག་གཉིས་མ་ཧེ་གཉིས། གཉིས་ཀ་མཇིང་པ་ཐག་པ་བཏགས་ཡོད་ན། ད་གཅིག་མར་ཟགས་ན་གཅིག་དེ་ཡང་ཟགས་འགྲོ་གི་རེད་བ། འོ་དེ་འདྲས་ཀྱི་ཉེན་ཁ་ཡོད་རེད་གསུངས་རེད། བླ་མ་དང་ནི་སློབ་མ་དག། མཚུངས་པར་དམ་ཚིག་ཉམས་འགྱུར་བས། དེ་འདྲས་ཡིན་ཙང་དཔའ་བོས་དང་པོར་སློབ་དཔོན་དང་སློབ་མའི་འབྲེལ་བ་བརྟག་པར་བྱ། ད་དཔའ་བོས་ལབ་དགོས་ཡ་དེ་སྐབས་འདིར་ ཨ་ནི་བྱང་ཆུབ་ག་ཟེར་རེད། གསང་སྔགས་ཀྱི་ཆོས་ཉམས་ལེན་བྱེད་མཁན་གྱི་གདུལ་བྱ་དེ་ཐེག་ཆེན་གྱི་ད་བྱང་ཆུབ་ཀྱི་སེམས་སྐྱེས་ཟིན་པ། སྣོད་ལྡན་ཆགས་ཟིན་པའི་སྐད་ཆ་ཡིན་ཙང་། ད་སྣོད་ལྡན་ཆགས་ཟིན་པའི་བྱང་ཆུབ་སེམས་དཔའ་རྣམས་ཀྱིས། འོ་གསང་སྔགས་ཀྱི་སྐབས་ལ་སླེབས་ཡོང་དུས་བླ་མ་འདི་གང་བྱུང་མང་བྱུང་མ་བསྟེན། བརྟག་དཔྱད་ཡག་པོ་བྱས་ནས་བསྟེན་དགོས་རེད། འབྲེལ་བ་འདི་ལམ་སང་མ་བཞག་ཨ། འབྲེལ་བ་བཞག་ཡ་ལ་བརྟག་དཔྱད་ཡག་པོ་བྱེད་དགོས་རེད་གསུངས། ད་གལ་ཏེ་སློབ་མའི་གི་བླ་མ་ལ་བརྟག་དཔྱད་བྱེད་དགོས་ཡ། བླ་མའི་གི་སློབ་མ་ལ་བརྟག་དཔྱད་བྱེད་དགོས་ཀྱི་ཡོད་ན། བརྟག་དཔྱད་ག་འདྲས་བྱེད་དགོས་རེད་ཟེར་ནས། ད་བརྟག་དཔྱད་བྱེད་སྟངས་དང་། ཨ་ནི་བརྟག་དཔྱད་བྱེད་པའི་ཐོག་ནས་ཡོན་ཏན་འདི་འདྲས་ཅིག་གི་སྐྱོན་འདི་འདྲས་ཡོད་མཁན་ཅིག་ཡིན་ན་བླ་མ་མ་བསྟེན། ཡོན་ཏན་འདི་འདྲས་ཡོད་མཁན་ཅིག་ཡིན་ན་བླ་མ་བསྟེན་ཟེར་ནས་གསུང་ཡ་དེ་ད་འདི་འོག་དེ། གཉིས་པ་ལ་གཉིས། སྤང་བྱའི་མཚན་ཉིད་དང་བསྟེན་བྱའི་མཚན་ཉིད་དོ། དཔེ་ཡག་པོ་འདུག་བ། བརྟག་དཔྱད་བྱེད་པའི་སྐབས་ལ་བླ་མ་དེ་ལ་སྐྱོན་འདི་འདྲས་འདི་འདྲས་འདི་འདྲས་འདུག་ན། ད་བླ་མ་དེ་མ་བསྟེན་གཡུག་བཞག་ཤོག་བྱས་ཙང་བླ་མ་མ་བསྟེན་ཡག་གི་སྐྱོན་ག་རེ་ག་རེ་ཡིན་མིན་གྱི་མཚན་ཉིད་དེ་ཡོང་གི་འདུག་བ། འོ་དེ་རེད། དང་པོ་དེ་དེ་བྱས། གཉིས་པ་དེ་བསྟེན་བྱའི་མཚན་ཉིད། བླ་མ་དེ་ལ་ཡོན་ཏན་འདི་འདྲ་ཡིན་ན་བསྟེན་དགོས་རེད་ཟེར་ན་ཡང་ཡོན་ཏན་ག་རེ་ག་རེ་ཚང་དགོས་ཀྱི་ཡོད་མེད་དེ་གཅིག་གསུང་གི་འདུག་བ། འོ་དེ་ཚོ་དཔེ་ཞིབ་ཚགས་པོ་ཡག་པོ་འདུག་བ། འོ་ད་དེ་ཞུ་ཡ་རེད། ད་འདི་གཉིས་ཀྱི་ནང་ནས་དང་པོ་སྤང་བྱའི་མཚན་ཉིད་དེ་ད། བློ་ལྡན་སློབ་མས་གསུངས་རེད། བློ་ལྡན་སློབ་མས་ཟེར་དུས་བློ་ལྡན་ཟེར་དུས་བློ་གྲོས་དང་ལྡན་པ། རྣམ་དཔྱོད་དང་ལྡན་པ། རྣམ་དཔྱོད་དང་ལྡན་པའི་སློབ་མ་དེ་གིས་བློ་ལྡན་སློབ་མས། བླ་མ་ལ་བརྟག་དཔྱད་བྱེད་ཡོང་དུས། བླ་མར་ནི་ཞེས་པ་འདི་གིས་བླ་མ་ལ་བརྟག་དཔྱད་བྱེད་ཡོང་དུས། བླ་མ་དེ་ལ་གལ་ཏེ། འདི་བླ་མ་རེད་ད་ཟེར་ཡ་གི་མིང་ད་ཡོད་པ་ག་རེ་ཡིན་ན་འདི་ལ་བླ་མ་བསྟེན་དགོས་ས་རེད་དགོས་ས་མ་རེད་ཟེར་ནས་བརྟག་དཔྱད་བྱེད་ཡོང་དུས། གལ་ཏེ་མི་དེ་ལ་སྐྱོན། སྙིང་རྗེ་མེད་ཅིང་ཟེར་དུས་ཨང་ཀི་གཅིག་ཁྲོ་ལ་ཟེར་དུས་ཨང་ཀི་གཉིས། སྡུག་ཟེར་དུས་ཨང་ཀི་གསུམ། ཁེངས་ཤིང་ཟེར་དུས་བཞི། ཆགས་ལ་ཟེར་དུས་ལྔ། མ་བསྡམས་ཟེར་དུས་དྲུག་བཅོམ་དང་ཟེར་དུས་བདུན། སྐྱོན་བདུན། བླ་མ་དེ་ལ་སྐྱོན་བདུན་ཡོད་ན། ཨ་ནི་དེ་ཁྱོན་ནས་མ་བསྟེན། བླ་མ་ལ་མ་བསྟེན། གང་ལྟར་སོ་སོའི་བརྟག་དཔྱད་བྱེད་ས་ཀྱི་གཞི་གང་ཟག་དེ་ལ་སྐྱོན་བདུན་དང་ལྡན་པ་ཅིག་ཡིན་ན་བླ་མ་མ་བསྟེན་གསུངས་རེད་ད། ད་དེ་རེ་རེ་ནས་ལབ་ན་སྙིང་རྗེ་མེད་ལབ་ཡ་དེ་དེ་རེད་བ། གང་ཟག་དེ་ལ་ཡ་སྤྱིར་སྙིང་རྗེ་ཆུང་ཆུང་། ཨ་ནི་དངོས་གནས་བྱས་ན། སྔགས་ཀྱི་བླ་མ་བསྟེན་ས་ཀྱི་གདུལ་བྱ་དེ་ལ་ད་ངེས་པར་དུ་སྙིང་རྗེ་ཆེན་པོ་དགོས་རེད་བ། བྱས་ཙང་འདི་འདྲ་ཡིན་པ་ཡིན་དུས། སྤྱིར་སྙིང་རྗེ་ཤུགས་ཆུང་ཆུང་། ལྷག་པར་དུ་ཡང་སྙིང་རྗེ་ཆེན་པོ་ཟེར་མཁན་ཅིག་དགོས་ཀྱི་ཡོད་རེད་དེ། དེ་འདྲ་ཡང་མེད་བསྡད་མཁན་ཅིག་ཡིན་ན། ད་བླ་མ་བསྟེན་རྒྱུ་མེད་རེད། ག་ས་དེའི་སྐྱོན་གཅིག་རེད། སྙིང་རྗེ་མེད་ཅིང་དེ་གཅིག་ཁྲོ་ལ་ཞེས་པ་དེ་ད་ག་ཚོད་མཚམས་མཚམས་ཁོང་ཁྲོ་ཟ་དེ་དེ་འདྲ་མ་རེད། དེ་འདྲ་ཡིན་ན་ད་བླ་མ་མར་པ་བསྟེན་ཡང་ཁག་པོ་ར་ཆགས་ཀྱི་རེད་བ། དེ་འདྲ་མ་རེད། རང་བཞིན་གྱི་ཁོང་ཁྲོ་ཚ་བོ་རེད་བ། རང་བཞིན་གྱི་ཁོང་ཁྲོ་ཚ་བོ་ལབ་དུས། མི་འགའ་ཤས་ཡོང་གི་འདུག་བ། སྤུ་གུ་སྐྱེས་ཡོང་དུས་ནས་སྐྱེ་བ་སྔ་མ་ཁོང་ཁྲོ་ལ་བག་ཆགས་ཆེ་ཐག་ཆོད་ནས། ག་དུས་ཡིན་ན་པའི་ཁོང་ཁྲོ་པའི་ཤུགས་ཆེན་པོ་ཞེ་པོ་ཡོད་བསྡད་མཁན་དེ་འདྲ་ཅིག་ཡོད་རེད་བ། ཨོ་ད་དེ་འདྲས་ལ་ཟེར་དགོས་རེད། ཁྱུག་ཙམ་ཁྱུག་ཙམ་ཅིག་ཁོང་ཁྲོ་ཟ་ཡ་དང་སློབ་མ་གི་བྱེད་སྟངས་ནོར་ན་ཁོང་ཁྲོ་ཟ་ཡ་ཡོད་རེད་བ། བླ་མ་དེ་ཟེར་གྱི་ཡོད་མ་རེད། ད་ལྟ་དེ་ཁྲོ་ལ་ཞེས་པ་དེ་ཁོ་རང་མི་ཡི་གཤིས་ཀ་ཁོ་རང་པའི་ཁོང་ཁྲོ་གི་རང་བཞིན་ཡིན་བསྡད་མཁན་གྱི་ཁོང་ཁྲོ་ཚ་བོ། འོ་དེ་འདྲས་ཡིན་ན། ཨ་ནི་ཡང་ཡང་ནས་ཡང་དུ་ཁོང་ཁྲོ་གི་རྣམ་འགྱུར་ཐོན་གྱི་ཡོད་ཙང་དེ་བླ་མ་བསྟེན་ག་བྱས། ཨ་ནི་གང་འཚམ་གཞུག་གུ་ཁོང་ཁྲོ་གི་ཐོག་ནས་འཁྲུག་པ་ཤོར་ནས་ཨ་ནི་ཉེན་ཁ་ཆེན་པོ་ཡོད་རེད། དེ་འདྲས་ཡིན་ཙང་དེ་ཚོ་བླ་མ་མ་བསྟེན། ག་ས་འོ་དེ་འདྲས་སྐྱོན་གཅིག་བྱས། གསུམ་པ་གདུག་པ་ཅན། གདུག་པ་ཅན་ཞེས་པ་དེ་མི་གདུག་རྩུབ་ཆེན་པོ། མི་གདུག་རྩུབ་ཆེན་པོ་ལ་སྦྱོར་བ། ཁོང་ཁྲོ་ཟ་བ་ཙམ་མ་རེད་ད། ལུས་ངག་གི་རྣམ་འགྱུར་གྱི་ཐོག་ནས་དཔེ་མི་ལ་དཔེ་སྡུག་པོ་བཏང་ཡ་ལ་ཁྱོན་ནས་གཅིག་གི་འཛེམ་ཟོན་མེད་བསྡད་མཁན། ག་དུས་ཡིན་ན་ཡང་གཞན་ལ་ཡ་དཔེ་སྡུག་པོ་རྐྱང་རྐྱང་བཏང་བསྡད་མཁན་དེ་འདྲ་ཡོད་རེད། འོ་དེ་འདྲ་ལ་མི་གདུག་རྩུབ་ཅན་ཟེར་གོ་རེད། འོ་ད་གདུག་རྩུབ་ཅན་གྱི་ཨ་ནི་དེ་འདྲའི་སྐྱོན་ཡོད་ན་བླ་མ་མ་བསྟེན། ད་དེ་ནས་ཁེངས་ཤིང་ཟེར་ཡ་དེ་ཧ་ཅང་གི་ཁེངས་དྲེགས་ཆེན་པོ། ང་རྒྱལ་ཆེན་པོ། ཞེས་ཧ་ཅང་གི་ང་རྒྱལ་ཆེན་པོ་ཡོད་མཁན་དེ་ཡང་མ་བསྟེན། ག་ས་འགྲིག་གི་མ་རེད། སྐྱོན་གཅིག་ཨ་ནི་ཆགས་ལ་འདོད་ཆགས་ཧ་ཅང་ཆེན་པོ་ཡོད་པ། མ་བསྡམས་ཟེར་དུས་འདོད་ཆགས་ཆེན་པོ་ཡོད་པའི་རྐྱེན་བྱས་ནས་རང་གི་ཨ་ནི་ཁས་བླངས་པའི་ཚུལ་ཁྲིམས་དེ་ཚོ་ཡག་པོ་མ་བསྲུངས་པ། མ་བསྡམས་པ། ལུས་ངག་ཡིད་གསུམ་བཀའ་འགྲོལ་མ་བྱས་ནས། འོ་ད་དེ་འདྲའི་གི་ཐོག་ནས་མ་བསྡམས་པ། འོ་དེ་འདྲ་གི་སྐྱོན་གཉིས། ད་དེ་ནས་ང་རང་ཚོ་གི་དོ་སྣང་སྤྲད་དགོས་གཅིག་དེ་རེད། བཅོམ་ཟེར་གྱི་འདུག་བ། ས་པ་བཏགས་སྤ་ཡ་བཏགས་བཅའ་བཅོ་མ་ཟེར་བཅོམ། བཅོམ་ཟེར་གྱི་དོན་དག་དེ་ག་འདྲ་ཅིག་རེད་ལབ་ན། ཡིན་རྒྱུ་རང་རེད། གཞན་ཚང་མ་ནས་ང་བས་ཡག་ཤོས་ཡིན་བསམ་པ་དེ་ལྟར་ཟེར་གྱི་ཡོད་རེད། ཡིན་ནའི་སྐབས་འདིར་བཅོམ་ལབ་ཡ་དེ་གཙོ་བོ་ཚུལ་ཁྲིམས་ཀྱི་ཐོག་ནས་སོ་སོ་ལ་ཚུལ་ཁྲིམས་ཨོ་ཙམ་ཡོད་པ་བྱས། ད་ཚུལ་ཁྲིམས་ཡོད་པ་འདི་རྒྱུ་མཚན་ལ་བཀོད་ནས་ང་བས་གཞན་ཐམས་ཅད་ལས་གཙོ་ནི་བས་ཚུལ་ཁྲིམས་ཀྱི་ཐོག་ནས་ང་བས་མཆོག་ཡིན་ཟེར་འདི་འདྲས་བསམ་བློ་བཏང་ནས་ང་རྒྱལ་བཟུང་ན་ཨ་ནི་བཅོམ་སོང་། འོ་ད་འདུག་སེ་བྱས་ནས་ད་བཅོམ་དང་བཅས་པར་མི་བྱའོ་ཞེས་པ་དེ་དེ་འདྲ་གི་སྐྱོན་དང་ལྡན་པའི་གང་ཟག་དེ་བླ་མར་བསྟེན་པར་མི་བྱ་ཞེས་པའི་དོན་རེད། འོ་ན་བླ་མ་སུ་ལ་བསྟེན་དགོས་རེད་ལབ་ན། འོ་ད་ཡོན་ཏན་གཉིས་པ་ནི། བརྟན་ཞིང་དུལ་ལ་བློ་གྲོས་ལྡན། བཟོད་ལྡན་དྲང་ལ་གཡོ་སྒྱུ་མེད། སྔགས་དང་རྒྱུད་ཀྱི་སྦྱོར་བ་ཤེས། སྙིང་བརྩེར་ལྡན་ཞིང་བསྟན་བཅོས་མཁས། དེ་ཉིད་བཅུད་ནི་ཡོངས་སུ་ཤེས། དཀྱིལ་འཁོར་བྲི་བའི་ལས་ལ་མཁས། སྔགས་ཤེས་པ་ཡི་སྦྱོར་བ་ཤེས། རབ་ཏུ་དྭངས་ཤིང་མར་དང་རབ་ཏུ་ཞི་ཞིང་དྭངས་ཟེར་ཏེ་སུབ། རབ་ཏུ་ཞི་ཞིང་དབང་པོ་དུལ། འོ་དེ་འདྲའི་གི་ཡོན་ཏན་ཡོད་མཁན་ལ་བླ་མ་བསྟེན་གསུངས་པ་རེད། ད་འདི་གལ་ཆེན་པོ་རེད། ཏོག་ཙམ་གསལ་བཤད་བྱས་པར་ད་ཡིན་ནའི་དུས་ཚོད་འདི་རྫོགས་སོང་བ། ད་རིང་འདིར་བཞག་གི་ཡིན། གཞུག་མ་ཨ་ནི་འདི་རེ་རེ་ནས་ལབ་རྒྱུ་བྱས། ད་ད་རིང་འདི་མཚམས་འདི་ཡང་ཚིག་བཟང་པོ་ཅིག་ལ་བཞག་དགོས་ཙང་འདི་འདིར་བཞག་ཡིན། འོ་ད་འདུག་སེ་ཡིན་ད།